རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་ཡ་ཡིན། ཁ་སང་ངས་བཤད་བཞག་པའི་གི་སྒྲ་སྒམ་དེ་གི་ནང་ལོགས་ལ་ཁ་ནོར་དོན་ནོར་ཚིག་ནོར་ལ་སོགས་པ་འདི་ག་འདྲ་འདྲ་ཡིན་ན་བསམ་པ་དེ་ནི་འདུག་ན་ངེས་པར་དུ་གཤམ་དུ་མཁྱེན་འདུག་རོགས་གྱིས། ངས་སྒྲ་སྒམ་རྗེས་མ་རྣམས་ཀྱི་ནང་དུ་གསལ་བཤད་དགོས་ཡ་དང་ལྷག་པར་དུ་ནོར་དུ་ཡོད་ན་ནོར་བཅོས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནས་ཁ་སང་ང་ཚོས་ཤོ་ལོ་ཀ་གཅིག་གི་འཕྲོ་འདྲ་བ་ཅིག་ལྷག་བསྡད་ཡོད། བསྐྱར་དུ་འདོན་པ་ཡིན་ན། དྲ་ཐོག་གཞན་གྱི་བརྩམས་ཆོས་རྣམས། ཡ་རབས་རྣམས་ཀྱིས་མཉམ་སྤྱོད་བྱེད། དམ་པ་ཁྲོམ་དུ་ཕྱིན་པ་ན། དགོས་མཁོ་ཡོད་རྣམས་རིན་གྱིས་ཉོ་ཟེར་དེ་རེད། མཉམ་སྤྱོད་ཟེར་དེ་ཤེར་ཟེར་དེ་གི་དོན་དག་རེད། མཉམ་དུ་བེད་སྤྱོད་བཏང་ཡ་དང་བགོ་བཤའ་རྒྱག་པའི་གི་དོན་དག་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ཕལ་ཆེར་ཚིག་མཛོད་ཁ་ཤས་ནང་དེ་འདྲ་བསྒྱུར་ཤག་བསམ་སོང་། ད་འདི་དཔེ་མཚོན་ཙམ་ཅིག་རེད་མ་གཏོགས་ཡ་རབས་ཀྱི་བྱ་བ་ཅིག་དགོས་ཡོད་ན་ཡིན་གཅིག་མིན་གཉིས་ཤེར་བྱེད་དགོས་ཡ་ངེས་པ་གང་ཡང་ཡོད་མ་རེད། ཤེར་བྱེད་པ་དེ་ཡ་རབས་རེད་ཟེར། རྡོག་རྡོག་ཕར་ལེན་ནས་ཁྱད་མ་འདྲ་བ་བྱེད། ཤེར་བྱེད་པ་དེ་ཡ་རབས་ཀྱི་བྱ་བ་རེད་ཟེར། དྲ་ཐོག་ནས་དྲ་ཐོག་ལ་ཕར་བེད་སྤྱོད་བཏང་བའི་སྐབས་སུ། ད་དེ་མ་ཡིན་པ་ཡང་དྲ་ཐོག་གི་རྩོམ་ཕོན་ཆེན་པོ་དེ་འདྲས། དཔེར་ན་དྲ་ཐོག་ལ་དེབ་ཁོ་རང་ཡོད་རེད་བ། རྒྱལ་བ་ཀརྨ་པའི་ཨ་དར་ཤ་འདྲ་བ་ཡིན་ན་བཀའ་བསྟན་འགྱུར་ཁོ་རང་ཡོད་རེད་བ། ད་དེ་ཚོ་བེད་སྤྱོད་ནང་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེའི་རྩོམ་པ་པོ་དང་ནི་རྩོམ་བཞག་པའི་དེབ་ལ་སོགས་པ་ག་རེ་ཡིན་མིན་དང་། ཡང་ན་དྲ་རྒྱ་གི་བདག་པོ་སུ་ཡིན་མིན། ད་དྲ་ཐོག་ནས་ལེན་དུས་དྲ་རྒྱ་དེ་གི་མཚན་བྱང་མིང་དེ་བདག་པོ་འདྲ་བ་དེ་གི་བཀའ་དྲིན་དྲན་ཡ་གི་ཆེད་དུ་དང་། མི་གཞན་དག་ཡིད་ཆེས་ཡ་དང་། མི་གཞན་དག་གི་ཚོར་སྣང་རག་ཡ་གི་ཆེད་དུ་དེ་ག་ནས་ཁུར་ཡོང་བ་གི་ཁ་བྱང་འདྲ་བ་དེ་བསྟན་དགོས་ཀྱི་ཡོད་རེད། ད་དེ་ཚོ་དེ་ཆགས་ལ་རེད། ད་ལྟ་ཁོ་ཤེར་ཟེར་དེ་དཔེ་མཚོན་ཙམ་ཅིག་རེད་བ། དེ་གི་རྗེས་ལ་མ་རབས་རྣམས་ཀྱིས་གཞན་རྩོམ་ཁག་བདག་དབང་མེད་པར་རང་དགར་སྤྱོད། རྐུན་མའི་མདུན་ལ་ཟས་བཞག་ན། བཀའ་དྲིན་མི་ཚོར་སྡེར་མ་རྐུ། དཔེ་འདི་ཁྱད་མཚར་པོ་བྱུང་ཡོད་ཟེར་མི་མང་པོ་གད་མོ་ཤོར་ཤག་ངས་ཚོད་དཔག་བྱས་པ་ནང་བཞིན་གད་མོ་ཤོར་རེད་བསམ་ནས་བྲིས་པ་རེད། དེ་ཡག་པོ་བྱུང་བ་རེད་ཟེར། གད་མོ་ཤོར་ན་འཕྲོད་བསྟེན་རེད། ད་ད་འདོད་ཡ་རབས་ཀྱི་དེ་ནང་ལོགས་ཀྱི་དཔེ་མཚོན་དེ་ལ་མཉམ་སྤྱོད་ཨ་ཤེར་ཟེར་དེ་བྲིས་པ་རེད་བ། ད་མ་རབས་ཀྱི་དཔེ་མཚོན་དེ་ལ་ཀོ་པི་རའིཊ་མེད་པ་ཟེར། བདག་དབང་མེད་པ་ཟེར་དེ་རེད། དེ་གཉིས་དེ་ཁ་བཀོད་སྟངས་འདྲ་བ་གཅིག་གི་རེད། གཅིག་དེ་ཤེས་ན་གཅིག་དེ་འགྲེལ་བཤད་ཟུར་དུ་མི་དགོས་ཡ་འདྲ་བ་གཅིག་རེད། ད་བདག་དབང་དེ་ལ་ཕར་བཅར་འདྲི་བྱས་པ་ཡིན་ན། དེབ་འདྲ་བྱས་ན་པར་སྐྲུན་གྱི་བདག་དབང་ལ་སོགས་པ། དེ་ནས་ཁ་རྗེ་དབང་ཐང་གི་བདག་དབང་ལ་སོགས་པ། རྒྱུ་དཔལ་འབྱོར་ག་རེ་ཡིན་ན་བདག་དབང་ཟེར་བའི་དེ་ག་ས་གར་རྒྱག་ཡ་ཡོད་རེད་བ། དོན་དག་འདྲ་བོ་དེ་དེ་གི་བདག་པོ་འདྲ་བོ་དེ་སུ་ལ་ཡིན་པ། དེ་སུ་ལ་དབང་གི་ཡོད་པ་དེ་རེད། དབང་ཟེར་ཡོང་དུས་ད་ང་རང་ཚོའི་ཡང་རྒྱུ་དངོས་པོ་འདྲ་བོ་ཅིག་བརྡ་སྤྲོད་ནང་ནས་སོང་བ་ཡིན་ན་མིང་ཚིག་གི་ཡུལ་དུ་གྱུར་པ་གཅིག་པོ་འདྲ་བོ་ཅིག་བསམ་བློ་བཏང་ན་དེ་འགྲིག་གི་ཡོད་མ་རེད། བྱ་བ་དེ་བྱེད་ཆོག་དང་མི་ཆོག་དེ་ཡང་དེ་བྱེད་པའི་བདག་དབང་སུ་ལ་ཡོད་མེད་ལ་སོགས་པ་དེ་འདྲས་དེང་སང་ཕྱི་རྒྱལ་ལ་ཡིན་ན་ད་མང་པོ་ཡོང་གི་ཡོད་རེད། དེ་ག་ནང་བཞིན་རྣམ་དཔྱོད་ཀྱི་བདག་དབང་ཟེར་བའི་བཟོ་འདྲ་བོ། དཔེར་ན་གཞན་གྱི་རྩོམ་ཅིག་ཡིན་ན་རྩོམ་ཁོ་རང་སྒྲ་ཇི་བཞིན་དུ་མར་བཤུས་ནས། འབྱུང་ཁུངས་འདྲ་བོ་དེ་རྩོམ་པ་པོ་དང་དེབ་ཀྱི་མིང་དང་དེ་འདྲའི་མ་སྨོས་པ་ཅིག་སོ་སོས་ཡིན་མདོག་མདོག་བྱས་པ་ཡིན་ན་དེ་རྩོམ་ཁོ་རང་རྐུ་མ་བརྒྱབ་པ་རེད། རྩོམ་དེ་གི་ནང་ལོགས་ལ་ཅིག་གཟེངས་སུ་ཐོན་པའི་རྣམ་དཔྱོད་དང་རིག་པ་ཟབ་མོ་དེ་འདྲ་ཡོད་པ་ཡིན་ན། ཡང་དེ་སོ་སོ་གི་ཡིན་མདོག་མདོག་བྱས་ནས་བེད་སྤྱོད་བཏང་བ་ཡིན་ན་དེ་རྣམ་དཔྱོད་ཀྱི་བདག་དབང་རྐུ་མ་བརྒྱབ་པ་ཟེར། བྱས་ཙང་དེ་ཡིན་དུས་མི་གཞན་དག་གིས་ཅིག་རྙེད་བཞག་པའི་གི་ལྟ་བ་ལ་སོགས་པ་དང་གནས་ལུགས་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་སོ་སོའི་བེད་སྤྱོད་གཏོང་བའི་སྐབས་སུ། དེ་ཐོག་མར་རྙེད་མཁན་དང་སོ་སོ་གི་སོ་སོ་ལ་ཚུར་གང་ལས་རག་པའི་གི་ཅིག་འབྱུང་ཁུངས་འདྲ་བོ་ཅིག་ཡོད་རེད་བ། དབྱིན་ཇི་སྐད་ལ་སོར་སི་ཟེར་ནས་ཅིག་ལབ་འདུག་བ། འོ་དེ་ངེས་པར་དུ་ལབ་དགོས་ཀྱི་རེད་ཟེར། དེ་ལབ་པ་ཡིན་ན་ད་ཡ་རབས་བྱས། དེ་འདྲའི་མ་ལབ་པ་སོ་སོ་ཡིན་མདོག་མདོག་བྱས་བྱས་པ་དེ་ད་མ་རབས་རྐུ་མ། སྤྱི་བཏང་ནས་ཁོང་རྣམ་པའི་དེབ་དེ་འདྲ་ཅིག་རྩོམ་ནས་དྲ་ཐོག་ལ་ཡིན་ན་རེད་མིན་ན་རེད་ཅིག་བཞག་ཡོང་དུས་ང་རང་ཚོ་གི་བལྟས་ནས་དེ་ལ་བརྟེན་ནས་བློ་སྐྱེད་མང་པོ་ཅིག་རག་གི་ཡོད་རེད་བ། དེ་བཀའ་དྲིན་ཆེན་པོ་རེད་བ། བྱས་ཙང་དེ་བཀའ་དྲིན་ཆེན་པོ་ཡིན་པས་ཨ་ནི་དྲིན་འདྲ་དེ་མ་ཚོར་བའི་སྒང་ལ་ད་དུང་རྐུ་མ་རྒྱག་ཡ་ཅིག་ཡོད་རེད་བ། རྐུ་མའི་མདུན་ལ་ཟས་བཞག་དེ་བཀའ་དྲིན་མི་ཚོར་སྡེར་མ་བརྐུ་ཟེར་དེ། ང་འདྲ་བོ་འདྲ་བོ་ཆགས་ཀྱི་འདུག་བསམ་ནས་དེ་ལབ་བཞག་པ་ཅིག་རེད། དེ་གི་རྗེས་ལ་གཞན་གྱི་དྲ་བའི་མདུན་ངོས་སུ་གང་བྱུང་མང་བྱུང་བཞག་པ་ནི། མི་ཚང་གཞན་གྱི་ཁྱིམ་ནང་དུ་རང་དགར་འཛུལ་ནས་ཉལ་དང་མཚུངས། གང་བྱུང་མང་བྱུང་བཞག་ཟེར་བ་དེ་ངས་ཊེག་ཟེར་ནས་བྲིས་ཀྱི་ཡོད། ད་S་དེ་མེད་ན་འགྲིག་ཡོད་ས་རེད། འདིའི་གོ་དོན་དེ་འགྲེལ་བཤད་ཅིག་མ་བྱས་ན་གསལ་པོ་ཞིག་ཡོང་གི་ཡོད་པའི་ཚོད་མ་རེད། ད་ངོ་དེབ་དང་འདི་འདྲའི་བེད་སྤྱོད་བཏང་མཁན་ཡིན་ན་ཕལ་ཆེར་དེ་ཧ་གོ་གི་རེད་བསམ་འདུག་སྐད་འཕྲིན་དང་འདི་ཚོ་ལ་ཡོད་ན་མེད་ན་ང་ཡག་པོ་མི་ཤེས། ད་ངོ་དེབ་ལ་འདི་ཡོད་རེད་བ། སོ་སོ་སྒེར་ལ་བཏགས་པའི་མདུན་ངོས་ཅིག་ཡོད་རེད་བ། དེ་ནས་ཡང་ཕྱི་ཚང་མ་སོ་སོ་དང་འབྲེལ་བ་ཡོད་མཁན་ཚང་མ་མཉམ་དུ་འཛོམས་ས་གི་ཡང་སྒོ་ར་འདྲ་བོ་དར་ར་འདྲ་ཆེན་པོ་གཅིག་བྱས། དེའི་ནང་ལོགས་ལ་གཅིག་སོང་བ་ཡིན་ན། སོ་སོ་དང་འབྲེལ་བ་ཡོད་པ་དང་མེད་པ་དང་སོ་སོའི་གྲོགས་པོ་གི་འབྲེལ་བ་ཡོད་བསྡད་མཁན་ད་སྣ་ཚོགས་ཀྱི་མཐོང་ཡ་ཡོད་རེད་བ། ད་དེ་ནས་ཡང་སོ་སོའི་ཁ་རྩང་གི་མདུན་ལ་ལྟ་ས་གཅིག་ཡོད་རེད་བ། འོ་དེའི་གི་ནང་ལོགས་ལ་ནི་མི་གཞན་དག་གི་ཚུར་སྦྱར་ཡོང་ཡ་ཅིག་ཡོད་རེད། ཁོ་རང་ཚོ་གི་ག་རེ་བཞག་གི་ཡོད་ན། དེ་ནས་ཁ་ལག་ཟ་ས་འདྲ་བོ་དང་སྤང་ཁ་བསྡད་ས་འདྲ་བོ་དང་། དེ་ནས་ཞབས་བྲོ་རྒྱབ་ས་འདྲ་བོ་གི་པར་དང་བརྙན་དང་ཨ་ནི་ཡི་གེ་འདྲ་མི་འདྲ་ག་རེ་ཡིན་ན་སོ་སོའི་མདུན་ལ་བཞག་བསྡད་ན་དེ་སོ་སོའི་ནང་དུ་གཅིག་པ་རེད། ག་རེ་བཞག་མ་བཞག་ངོ་དེབ་ཚོ་ཁོ་རང་གི་རྩ་བའི་ཁྲིམས་ཀྱི་ཐོག་ནས་དགག་བྱ་མེད་ན་དེ་སོ་སོའི་འདོད་པ་རེད་བ། དེ་ལྟར་སོ་སོའི་གང་བཞག་པ་དེ་མི་གཞན་དག་ཅིག་གི་མདུན་ངོས་ལ་ཚུར་སྦྱར་ཡོང་ངེས་ཅིག་ཡོད་རེད། དེ་ལ་དབྱིན་ཇིའི་སྐད་ལ་ཊེག་ཟེར་གི་འདུག་བ། ད་ཊེག་ཟེར་དེ་བྱ་ཚིག་ལ་བེད་སྤྱོད་བཏང་ནས་ཕལ་ཆེར་ཕར་སྦྱར་ཡོང་ངེས་འདྲ་བ་ཅིག་སོ་སོ་གི་པར་དེ་དེ་ཚོ་དེ་མི་གཞན་དག་ཅིག་གི་མདུན་ལ་ཕར་སྦྱར་ཡོང་ངེས་འདྲ་བ་ཅིག་དེ་མིང་ཚིག་ལ་བེད་སྤྱོད་བཏང་བ་ཡིན་ན་གང་སྦྱར་ཡོང་ངེས་ཀྱི་དངོས་པོ་ཅིག་ད་མཐོང་ཡས་ཅིག་ཡོད་རེད་བ། དེ་ལ་གོ་བདེ་ཡ་འདྲ་བ་ཅིག་འདི་བྱ་ཚིག་དང་མིང་ཚིག་གཉིས་ཀྱི་ཐོག་ནས་འགྲོ་དགོས་ས་རེད་བསམ་གྱི་འདུག་བྱས་ཙང་དེ་རྒྱག་ཡ་ལ་ཁ་ཤས་ཀྱིས་ཅིག་ཐེ་ཚོམ་འདྲ་བོ་དང་དེ་ལ་ཅིག་བསམ་ཤེས་འདྲ་བོ་དེ་རྩ་བ་ནས་མེད་པ། ཕར་ཕྱོགས་ཀྱི་མི་དེ་ལ་ཕན་ཐོགས་མེད་པ། སྤྱི་ཡོངས་ཀྱི་ཆ་ནས་ཡང་རིན་ཐང་ཟེར་མཁན་མེད་པ། གང་བྱུང་མང་བྱུང་དེ་འདྲའི་སྦྱར་ཡོང་མཁན་དེ་མི་འདུག་བ། དེ་བྱེད་ཡ་ཡོད་མ་རེད། དེ་ཨ་ནི་མི་ཚང་གཞན་གྱི་ཁྱིམ་ནང་ལ་ཁྱོད་རང་བཙན་དབང་བྱས་ནས་ཡར་འཛུལ་ནས་དེ་ཟ་ཉལ་བསྡད་ཀྱི་ལས་དེ་གཅིག་པ་འདྲ་བོ་རེད། དེ་དངོས་གནས་རེད་དེ་ཡོད། ད་དྲ་རྒྱ་གི་ཐོག་ལ་རྒྱུན་རིང་པོ་ཤེས་མཁན་གྱིས་ནི་དེ་ཧ་གོ་གི་རེད། ད་མང་པོ་ཅིག་དེ་ཧ་གོ་གི་མེད་ཡིན་ཟེར་གོ། ཊེག་གི་བྱེད་སྟངས་དེ་ཧ་གོ་ཡོང་དུས་ནས་ཨ་ནི་ཁོ་ཕར་ཇེ་སྦྱང་བྱེད་ཡོང་མཁན་དེ་འདྲ་ཅིག་འདུག་བ། ད་དེ་ཚོ་ལ་བལྟས་ཚེ་ཕན་ཡག་ཆེད་དུ་རེད། སྤྱིར་བཏང་གི་གལ་ཆེན་པོ་ཁྱབ་བསྒྲགས་འདྲ་བོ་དང་ཅིག་རང་གཞན་ཚང་མ་ལ་ཕན་ཐོགས་མཁན། ད་རང་གཞན་ཚང་མ་ལ་མིན་ན་སོ་སོ་སྒེར་གྱི་ཁེ་ཕན་ཆེད་དུ་ཡིན་ན་དངོས་གནས་ཁ་ཚ་དགོས་གཏུགས་དང་དེ་འདྲ་ཡོད་པ་ཡིན་ན། ཡང་སོ་སོའི་གྲོགས་པོ་གི་མདུན་ལ་དེ་འདྲ་ཅིག་བཞག་པ་ཡིན་ན་གྲོགས་པོ་དེ་ལ་ལྟ་མཁན་མང་པོ་ཡོད་པ་ཡིན་ན་དེ་ཁྱབ་ཆེ་རུ་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲ་ཡོང་སྲིད་པ་རེད། ཡོང་གི་ཡོད་རེད། དེ་ཡིན་ན་ཡང་ཁ་ཤས་ཅིག་གིས་དེ་ཕར་སྦྱར་ཤེས་པ་དེ་ག་རང་གིས་མ་གཏོགས་གི་དེ་གི་ཕར་ཕྱོགས་དེ་ལ་སེམས་ཀྱི་ནང་ལོགས་ག་རེ་དྲན་གྱི་ཡོད་དང་མེད་དང་དེ་གི་གནོད་སྐྱོན་འདྲ་ག་རེ་བཏང་གི་ཡོད་མེད་བསམ་བློ་རྩ་ནས་མི་གཏོང་མཁན་དེ་འདྲ་འདུག་བ། དེ་རེད། ང་འདྲ་ཅིག་ཡིན་ན་འདི་འདྲའི་ཊེག་བྱེད་མཁན་ཡོད་པ་ཡིན་ན་གལ་ཆེ་ཆུང་ལ་ལྟ་གི་ཡོད། རྩ་བའི་དམ་བཅའ་འདྲ་བོ་ཅིག་ཡོད། ཊེག་ག་འདྲ་བྱེད་ཡོང་བ་ཡིན་ན་དེ་གི་འགྲེལ་བཤད་ཀྱི་ནང་ལོགས་ལ་བོད་ཡིག་མི་འདུག་ན་ངས་ལམ་སང་ཕྱིར་འབུད་བཏང་གི་ཡོད་བ། ཁོ་མ་མཐོང་ན་མ་མཐོང་བ་རེད། ད་ངོ་དེབ་ལྟ་བ་རེ་ལྟ་ལོང་ཡོད་མ་རེད་བ། དེ་མཐོང་བའི་སྐབས་སུ་ག་དུས་མཐོང་ན་ཁོ་མི་སུ་འདྲ་ཅིག་ཡིན་མིན་དེ་གལ་ཆེ་ཆུང་མ་ཡིན་པ་བོད་ཡིག་གི་འགྲེལ་བཤད་མེད་ན་ངས་ལམ་སང་ནས་ཕར་ཕུད་རྒྱག་གི་ཡོད། སྦྱར་མཁན་དེ་ཕུད་རྒྱག་གི་ཡོད་ཟེར་གི་མེད། ད་ཁོ་རང་སྦྱར་བཞག་པའི་གི་གང་ཡིན་པ་དེ་མར་སུབ་རྒྱག་གི་ཡོད། ད་མི་ཡ་རབས་ཚུལ་ལྡན་དེ་ཚོ་ཡིན་ན་ཊེག་གི་བྱེད་དགོས་ན་ཡང་ཁོ་བརྒྱུད་ལམ་གཞན་པ་གཅིག་ནས་བཏང་ཡོང་འདུག་བ། ང་གིས་མཐོང་བསྡད་ཡ། གཞན་དག་གིས་མི་མཐོང་ཡ། གཞན་དག་གིས་མཐོང་ཡ་བྱེད་དགོས་ན་ང་ལ་བཀའ་འཁྲོལ་ཞུས་ནས་ངས་ཆོག་མཆན་འདྲ་སྤྲད་པ་ཡིན་ན་ནི་ཁོ་རང་གིས་ཊེག་བྱས་པ་ནང་བཞིན་ ཏག་ཏག་ཁོ་མི་གཞན་པ་ག་མཐོང་ཐུབ་ཡ། ངས་དེ་ངོས་ལེན་འདྲ་བ་དེ་མ་བྱས་ན་ཨ་ནི་ང་གི་མཐོང་ས་གི་རྒྱབ་ལོགས་དེ་བ་བསྡད་ཡ་ཡ། ཨ་ནི་མདུན་ལ་ཚུར་མི་ཡོང་ཡ་བྱས། ཁོ་རང་བཀའ་འཁྲོལ་འདྲ་བ་ཅིག་སྒུག་ནས་བཏང་ཡ་བྱས་འདུག་དེ་བཏང་ན་ཡག་པོ་ཡོད་རེད། དཔེར་ན་དེ་འདྲའི་གི་བསམ་ཤེས་ཐུབ་མཁན་ཅིག་ཡིན་ན། ང་དང་འབྲེལ་བ་ཡོད་བསྡད་མཁན། ང་རང་དང་འབྲེལ་བསྡད་པའི་པར་དེ་ཚོ་ཡིན་ན་ཡང་། ཁོ་རང་གི་ཐད་ཀར་ང་ལ་རྒྱག་གི་ཡོད་མ་རེད། ང་ལ་བཀའ་འཁྲོལ་ཡོད་པའི་ཐོག་ནས་རྒྱབ་ལོགས་ནས་བཏང་ཡོང་གི་འདུག་བ། དེ་ལྟར་དེ་ཡིན་དུས་ང་རང་གི་པར་དེ་ནི་ང་རང་བཀའ་འཁྲོལ་འདྲ་བོ་སྤྲད་རྒྱག་བསྡད་ན་ཅིག་ཡག་པོ་མི་འདུག་བསམ་ནས་ངས་རྒྱབ་ལོགས་ལ་བཀག་ནས་བཞག་བཞག་ཡོད་ཚོད་མདུན་ལ་དེ་བྱེད་ཀྱི་མེད། ཨོ་ག་འདི་དེ་རེད། དེ་གི་རྗེས་ལ། མཁས་པའི་རྩོམ་ལ་མཁས་རྣམས་ཀྱི། ཆེ་མཐོང་དམ་བཅའི་དཔྱད་བརྗོད་པའི། དཔའ་བོ་འདྲ་གཉིས་ཐུག་པ་ན། ཕན་ཚུན་སྨོན་ཞིང་རྒྱལ་ཕམ་བསྡུར། ད་དེ་སྤྱིར་བཏང་གི་གནས་སྟངས་ཅིག་རེད། དྲ་རྒྱ་གི་ཐོག་གི་དམིགས་བསལ་གྱི་གལ་མ་རེད་དེ། ད་དྲ་ཐོག་ལ་དེང་སང་འདི་འདྲའི་གི་སྐོར་དེ་མང་ཡོང་གི་ཡོད་རེད་བ། དེ་ཡིན་དུས་མཁས་པའི་གི་རྩོམ་དང་། རྩོམ་ཟེར་དུས་ཆེན་པོ་རྫིག་པོ་གི་དགོས་ཀྱི་ཡོད་མ་རེད། ཁོ་གནས་ལུགས་དང་རྒྱུ་མཚན་བཤད་བཞག་པའི་གི་ཤོག་ངོས་གཅིག་གཉིས་ཡིན་ན་འགྲིག་གི་ཡོད་རེད། ད་དེ་ཚོ་ལ་ཁོ་དཔྱད་བརྗོད་སྤེལ་ཆོག་གི་རེད་ལ་སྤེལ་དགོས་ཀྱི་རེད། སྤེལ་ན་མི་གཞན་དག་ལ་ཕན་ཐོགས་ཡོད་རེད། དེ་མ་ཡིན་པ་ཚིག་འདི་དང་དོན་འདི་ཟེར་གི་ར་སྒྲ་ཡ་ཅེས་མེད་པ་ཅིག་ལ། ཨ་ནི་ཅིག་རྩོམ་འདྲ་ཅིག་དང་གནས་ལུགས་འདྲ་དོན་དག་འདྲ་བ་ཅིག་བཤད་ཡོང་ན་ལམ་སང་དེ་གི་འོག་ལ་འགྲིག་གི་མི་འདུག་ཤེས་གི་མི་འདུག་འཇོན་གི་མི་འདུག་ཟེར། ག་རེ་འགྲིག་གི་མི་འདུག་ཟེར་ན་ཅིག་ལབ་ཡ་མེད་མཁན། ཨ་ནི་དེ་ལས་གཞན་པའི་ཆེད་མི་ངན་སྣ་འདོགས་བྱེད་བསྡད་མཁན་ཅིག་ཡོད་རེད་བ། འོ་དེ་ཡང་མ་རེད་པ་བྱེད་སྟངས། ཡག་པོ་དེ་ཡིན་ན་ཁོ་རང་གི་རང་མཚང་འདྲ་བོ་དེ་མངོན་བསྡད་ཡོད་རེད། ཁོ་རང་གི་གཤིས་ཀ་འདྲ་བོ་དེ། འོ་དེ་འདྲའི་གི་ཐོག་ནས་ངས་ལབ་བཞག་པ་ཅིག་རེད། ཨ་ནི་མཁས་པའི་རྩོམ་ལ་ཕར་ཚུར་དཔྱད་བརྗོད་བྱེད་རེས་བྱེད་པ་དེ་པར་དང་རྒྱན་རེད་བ། དཔའ་བོ་འདྲ་གཉིས་འགྲན་བསྡུར་བྱེད་པ་དང་གཅིག་པ་རེད། མི་དཔའ་བོ་དེ་ཚོ་ཡིན་ན་ཁོ་རྦད་དེ་དགྲ་ཁ་གཏད་འདྲ་བོ་ཡིན་ན་ཡང་གཅིག་གིས་གཅིག་ལ་ཡིད་སྨོན་བྱས་ནས་གུས་ཞབས་བྱས་ནས་དཔའ་བོའི་ལ་རྒྱ་འདྲ་བོ་དེ་བཟུང་ནས་གཡོ་སྒྱུ་དང་དེ་འདྲ་མེད་པའི་ཐོག་ནས་འཛིང་གི་འདུག་བ། དེ་མི་ཚང་མ་གི་ཡིད་སྨོན་ཤོར་འགྲོ་གི་དེ་འདྲ་ཡོང་གི་རེད་བ། དེ་འདྲ་ནི་རྩོམ་གྱི་ཐོག་ལ་དཔྱད་གླེང་དང་བགྲོ་གླེང་བྱེད་པའི་སྐབས་སུ་ཡང་བྱས་ཡོད་རེད་ཟེར་ཡ་འདྲ་བོ་རེད། དེ་གི་རྗེས་ལ་མཁས་པའི་རྩོམ་ལ་མཁས་རློམ་ན། ཕྲག་པ་དོག་ཞིང་གབ་ནས་སྨོད། སྡར་མའི་དགྲ་ཡི་དཔའ་མཐོང་ན། རིང་དུ་བྲོས་ནས་དམོད་མོ་བགྲངས། དེ་གོང་གི་ཤོ་ལོ་ཀ་དེ་གི་ད་ལྡོག་ཕྱོགས་ཀྱི་བཟོ་འདྲ་བོ་རེད། མི་ཁ་ཤས་ཀྱིས་རྩོམ་འདྲ་བོ་བརྒྱབ། ཅིག་གནས་ལུགས་འདྲ་བོ་བལྟས་ཚེ་ཡོད་པའི་བཟོ་འདྲ་བོ་དང་། གོ་རྒྱུ་འདྲ་བོ་ཕན་ཐོགས་འདྲ་ཡོད་པའི་བཟོ་འདྲ་ཅིག་མཐོང་བ་ཡིན་ན། ཨ་ནི་མི་ཁ་ཤས་ལམ་སང་ཕྲག་དོག་ལངས་ནས། ཨ་ནི་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་རྩོམ་ཁོ་རང་གི་ཚིག་དང་དོན་ལ་འགྲིག་གི་མི་འདུག་ཟེར་ན་ད་དགའ་བསུ་ཞུ་དགོས་ཡ་ཅིག་རེད། དེ་བགྲོ་གླེང་བྱེད་ཡ་ཅིག་ཡོད་རེད་བ། དེ་ཕར་བཞག་ནས་ཨ་ནི་གནས་ཚུལ་གཞན་པ་ཅིག་གི་ཐོག་ནས་དང་། འཇོན་ཡ་ཆེན་ཡ་ཅི་ཡང་མེད་མཁན་གྱི་འཇོན་གི་མི་འདུག་ག་རེ་བྱེད་ཀྱི་ཡོད། ག་རེ་ལས་ཀྱི་ཡོད་ཟེར་བའི་བཟོ་འདྲ་སྡུག་ཡི་མུག་ཡི་མང་པོ་བགྲངས་བསྡད་མཁན་ཅིག་ཡོད་རེད་བ། འོ་དེ་ཚོ་དེ་སྡར་མའི་དགྲ་ཡི་དཔའ་མཐོང་ན། རིང་དུ་བྲོས་ནས་དམོད་མོ་བགྲངས་ཟེར་དེ་གཅིག་པ་འདྲ་བ་རེད་ཟེར། ད་ངས་ད་ནང་མཁས་པ་དང་བླུན་པོ་དེ་ཟེར་གྱི་མང་པོ་ལབ་བསྡད་ཡ་དེ་ཁ་སང་སྒྲ་ཁང་དང་པོའི་ནང་ལོགས་ལ་དེ་ཚིག་དེ་ཚོ་བེད་སྤྱོད་གཏང་དགོས་ཡ་གི་རྒྱུ་མཚན་དེ་ཞུས་ཡོད་པ་དེ་ཡང་ཡང་དྲན་པ་ཡིན་ན། ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་གི་ང་ཚོས་ཡི་གེ་འདྲ་བོ་བྲི་དུས་མི་ཁ་ཤས་དངོས་གནས་མ་དགའ་བ་དང་མ་སྐྱིད་པ་ཆགས་འགྲོ་གི་འདུག་བ། ད་ཁ་དོག་ཞུ་བ་འདི་ཕྲག་དོག་ཟེར་ཡ་དེ་རེད། ད་དེ་འདྲའི་གི་གནས་སྟངས་གསལ་པོ་མཐོང་བ་ཡིན་ན་ཁོ་ཕྱིར་འབུད་བཏང་གི་ན་ཡག་ཤོས་རེད། བི་ལོག་བཏང་གི་ན་དབྱིན་ཇི་སྐད་བི་ལོག་ཟེར་ཡ་ཅིག་འདུག་བ། དེ་ག་རེ་ཟེར་ན། ཁོ་ག་དུས་ཡིན་ན་མ་སྐྱིད་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཁོ་རང་གི་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། མི་ཕ་ཡུལ་དེ་ལ་ནི་ཕན་སེ་ཐོགས་ཀྱི་ཡོད་མ་རེད། མི་གཞན་དག་ཟུར་ནས་ལྟ་བསྡད་མཁན་ལ་ཡང་ཕན་སེ་ཐོགས་ཀྱི་ཡོད་མ་རེད། ཁོ་རང་ལ་གནོད་སྐྱེལ་བསྡད་ཀྱི་ཡོད་པ་ཡིན་དུས། དེ་ལས་ཁོ་རང་ལ་དེ་འདྲ་བྱས་སྡུག་པོ་མང་པོ་མྱངས་མི་དགོས་ས་ཅིག་ལ་བཞག་བཞག་པ་ཡིན་ན་ད་དེ་རོགས་བྱས་པ་དང་གཅིག་པ་འདྲ་བོ་རེད་བ། སྡུག་བསྔལ་གྱིས་མནར་བསྡད་པའི་མི་གཅིག་སྡུག་བསྔལ་མེད་པ་བཟོ་ཡ་དེ་ད་རོགས་པ་བྱས་པ་ནང་བཞིན་ཡིན་དུས། སོ་སོ་གིས་ཅིག་ཡ་རབས་འདྲ་ཏོག་ཙམ་བྱ་བ་འདྲ་བཟང་པོ་ཏོག་ཙམ་བྱེད་དུས་ནས་ཕྲག་དོག་ལངས་བསྡད་མཁན་གྱི་རིགས་འདུག་ན། ཁོ་རང་ལ་ཕན་ཡ་ཁོ་རང་གི་ཆེད་དུ་ཕར་བི་ལོག་བཏང་གི་ན་དེ་ཡག་ཤོས་རེད། དེ་ལྟ་མ་ཡིན་པ་སོ་སོས་བྲིས་བཞག་པ་དང་བཤད་བཞག་པ་གི་ ཚིག་དང་དོན་བརྒྱུད་ནས་ཨ་ནི་འགྲིག་གི་མི་འདུག་འདི་ནོར་ཤག་ཟེར་ཡག་གི་སྐྱོན་བརྗོད་བྱེད་མཁན་ཡོད་ན། ད་དེ་ཨ་ནི་གསེར་གྱི་ཞུན་མར་བསྐོལ་ན་རག་དཀའ་བའི་གི་སོ་སོ་ལ་ལམ་སྟོན་བྱེད་མཁན་གྱི་སྒྲོན་མེ་དང་། སོ་སོའི་གི་གཏི་མུག་སེལ་བའི་གི་དེ་ཡོད་ན་མེད་ན་ཅིག་ད་ཆོས་འདྲ་བྱས་ན་ཆོས་ཀྱི་གྲོགས་པོ། སོ་སོ་ནད་པ་འདྲ་བོ་བྱས་ན་སྨན་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད་བ། དེ་ཚོ་ལ་ཡང་ཆེ་མཐོང་སྤྲད་ཡ་དང་། ཨ་ནི་དེ་གི་ཐོག་ནས་ཁོ་སོ་སོ་གི་བློ་སྐྱེད་ལེན་དགོས་ཡ་དེ་གནད་འགག་རེད། དེ་ནས་གཞན་རྩོམ་བེད་སྤྱོད་བྱེད་པའི་སྐབས། འབྱུང་ཁུངས་སྨོས་པ་མཁས་པའི་ལུགས། དངོས་ཟོག་ཚོང་དུ་བཀྲམ་པ་ན། ཚོང་རྟགས་ཡོད་ཚེ་ལྷག་པར་བྲིན། ད་འདི་ད་འདོད་གོང་ལ་མཉམ་སྤྱོད་བྱེད་ཟེར་དང་འབྱུང་ཁུངས་སྨོས་ཟེར་དེ་ཚོ་དང་འབྲེལ་བསྡད་པའི་གི་ཚིག་གི་རེད། བདུན་ཚིག་ཅིག་ཤོ་ལོ་ཀ་གཅིག་གི་ནང་ལོགས་ཚང་དགོས་དུས། ཁོ་གཅིག་གི་ནང་ལོགས་ལ་གསལ་བོ་འདྲ་བ་ཅིག་ཡོང་ཐུབ་ཀྱི་མི་འདུག་དེ་ནས་མར་བརྒྱུད་རིམ་བརྒྱུད་ལ་འབྲེལ་བ་ཡོད་བསྡད་མཁན་དེ་ཚོ་དེ་སླེབས་ཡོང་གི་རེད། མི་གཞན་དག་གིས་བྲིས་བཞག་པའི་རྩོམ་ཟེར་དུས་དེབ་ཡིན་ན་ཡང་རེད། པར་རིས་ཡིན་ན་ཡང་རེད། བརྙན་ཐུང་ཡིན་ན་རི་མོ་ཡིན་ན། གཞན་གྱི་དཔེར་ན་ཁང་པ་བཟོ་བཀོད་ལ་སོགས་པ་གི་འཆར་གཞི་དང་དཔེ་རིས་ལ་སོགས་པ་ད་ག་འདྲས་ཅིག་ཡིན་ན་ཟེར་གྱི་ཡོད་རེད། མི་གཞན་པ་གཅིག་གི་རྣམ་དཔྱོད་ལས་བྱུང་བཞག་པའི་གི་དངོས་པོ་ག་འདྲས་ཅིག་ཡིན་ན་ཡང་ཟེར་གྱི་ཡོད་རེད་བ། དེ་བྱེད་པའི་སྐབས་སུ་འབྱུང་ཁུངས་སྨོས་པ་མཁས་པའི་ལུགས། འབྱུང་ཁུངས་འདི་ལ་དབྱིན་ཇིའི་སྐད་ལ་སོར་སི་ཟེར་དེ་ལ་ངས་འབྱུང་ཁུངས་ཀྱི་སྒྲ་དེ་བེད་སྤྱོད་བཏང་གི་ཡོད། དེ་ལེན་པོ་ནི་མེད་འགྲོ་བསམ་སོང་། ད་དེ་ལས་ཡག་ཙམ་གྱི་ཐ་སྙད་དེ་འདྲ་ཡོད་སྲིད་པ་རེད་དེ། ངས་ཁ་ཐོག་གི་དྲན་གྱི་མི་འདུག་བྱས་ཙང་དེ་སོ་སོས་བེད་སྤྱོད་བཏང་དུས་དེ་མི་འདི་གིས་བརྩམས་པ་རེད་ད། འདི་གིས་ཨ་ནི་སྲོལ་བཏོད་པ་རེད་ད་ཟེར་ཡ་གི་འབྱུང་ཁུངས་དེ་བཤད་བཞག་པ་ནི་དེ་སོ་སོ་ལ་ཁེ་མ་གཏོགས་གྱོང་ཡོད་མ་རེད། དེ་བསམ་བློ་བཏང་མི་ཤེས་མཁན་གྱི་དེ་མི་གཞན་པ་གཅིག་རེད་ཟེར་ལབ་པ་ཡིན་ན་དེ་ཅིག་སྤམ་འདྲ་ཅིག་ཤོར་ནས། དེ་ཁྱོད་ག་རེ་བྱེད་ཤེས། ཁྱོད་ག་རེ་གསར་པ་འདྲ་བོ་སོ་མ་འདྲ་བོ་ག་རེ་ཡོད་ཟེར་ཏེ་གེ་གེ་མེད་པ་ཆགས་ས་རེད་བསམ་ནས། མི་གཞན་པ་གི་བརྩམས་ཆོས་རྣམ་དཔྱོད་དེ་ཚོ་ཚང་མ་དེ་ཅིག་སོ་སོའི་ཡིན་མདོག་མདོག་བྱེད་ཀྱི་འདུག་འོ་དེ་ཕོགས་བསྟན་གྱི་མ་རེད། ད་ད་ལྟའི་བར་དུ་ལ་ལུང་ཁུག་ཁ་ཤས་ལ་ཁུངས་འཁྱོལ་བསྡད་ཡོད་ཡིན་ན་མ་འོངས་པ་འཁྱོལ་གྱི་མ་རེད། མ་འོངས་པ་ང་ཚོ་འཕྲུལ་རིག་དེ་ཡར་རྒྱས་ཀྱི་འགྲོ་ཡོང་དུས་སྐད་ཆ་བཤད་ཤེས་པའི་སྒྲ་ཅིག་ཡིན་ན་དེ་སྔོན་ལ་སུས་བཤད་ཡོད་མེད་རྗེས་ལ་སུས་བཤད་ཡོད་མེད་དེ་ད་འཕྲུལ་རིག་གི་ཐོག་ནས་རྩད་གཅོད་ཐུབ་ཡ། བྲིས་བཞག་པའི་ཤོ་ལོ་ཀ་གཅིག་ཡིན་ན་སྔོན་ལ་སུས་བཟོས་ཡོད་མེད་དེ། སྐར་མ་ཁ་ཤས་ཀྱི་ནང་ལོགས་ལ་དྲ་རྒྱ་གི་བརྒྱུད་ནས་འཕྲུལ་ཆས་ཀྱི་མི་ལ་སོགས་པ་དང་དེ་མིན་ན་མི་རང་གི་འཕྲུལ་ཆས་བེད་སྤྱོད་བཏང་ནས་ལྟ་ཐུབ་ཡ་ཅིག་ད་རིམ་པས་ཆགས་ཡོང་གི་ཡོད་རེད་བ། ང་ཚོའི་ཡིག་ཆ་ཚང་མ་དེ་འཕྲུལ་ཆས་ནང་གཅིག་སླེབས་ཡོང་དུས་ཀམ་པུ་ཊར་གྱི་ནང་ལོགས་ལ་མཉེན་ཆས་ཀྱི་ནང་ལོགས་ལ་སླེབས་ཡོང་དུས་ཨ་ནི་སུས་སྔོན་ལ་བཤད་ཤག་སུས་རྗེས་ལ་བཤད་ཤག་སྒྲ་ཡིན་ན་ད་མ་འོངས་པ་དེ་འདྲ་བྱས་ནས་སུ་སྔོན་ལ་བཤད་ཡོད་མེད་དང་སུ་རྗེས་ལ་བཤད་ཡོད་མེད་སྒྲ་ཚང་མ་བར་སྣང་ཁམས་འཁྱམས་བསྡད་ཀྱི་ཡོད་རེད་བ། ཧ་གོ་ཐུབ་ཡ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་འདི་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར། གལ་སྲིད་མི་གཞན་པ་གཅིག་ལས་ཚུར་བླངས་བཞག་པའི་གི་ཁྱོད་རང་གི་ཐབས་ལམ་དང་དངོས་པོ་ག་འདྲ་ཅིག་ཡིན་ན་དེ་དེ་ལས་བླངས་པ་ཡིན་ཟེར་ལབ་པ་ཡིན་ན། དེ་ཁྱོད་རང་གྱོང་ཡོད་མ་རེད། ཁྱོད་རང་ཚོང་འདྲ་ཅིག་ཅ་ལག་འདྲ་ཅིག་བཙོང་ཁ་འགྲོ་དགོས་ཀྱི་ཡོད་ན་ཅ་ལག་དེ་ག་ནས་བཟོས་ཡོད་པ་དང་དེ་རྒྱུ་ཆ་ག་རེ་ཡིན་པ་དང་དེ་དུས་ཚོད་འདྲ་བོ་ག་དུས་རྫོགས་ཀྱི་ཡོད་མེད་ལ་སོགས་པ་གི་འགྲེལ་བཤད་གསལ་པོ་ཡོད་མཁན་གྱི་ཅ་ལག་ཅིག་ཡོད་ན་དེ་མི་ཚོས་མང་ཉོ་གི་རེད་བ། ཡིད་ཆེས་བྱས། དེ་ཁྱོད་རང་གི་ཚོང་དེ་བྲིན་ཡ་ལ་ཕན་གི་རེད་མ་གཏོགས་གནོད་གི་མ་རེད། འོ་དེ་གཉིས་དེ་དཔེ་དོན་རྒྱབ་པའི་ཁུལ་རེད། དེ་གའི་རྗེས་ལས་གཞན་གྱི་རྩོམ་དང་གཞན་གྱི་བློ་བརྐུས་ན། ཐ་མ་ངོ་ཚའི་རྒྱུ། བ་མོ་མཚོན་གྱི་མདོ་བཞིན་ཡང་། ཆར་གྱིས་སྦངས་ཚེ་རང་བཟོ་མངོན། འོ་འདི་གའི་འགྲེལ་བཤད་དེ་ངས་གང་ལ་འགྲོ་སོང་ཨ། གང་དེ་ཤོ་ལོ་ཀ་དེ་གི་ནང་ལོགས་ལ་ཚིག་དེ་ཚོ་དེ་མར་ཀློག་ཡོང་དུས་དོན་དག་དེ་ཡང་གསལ་པོ་འདྲ་བོ་ཅིག་ཆགས་ཀྱི་མི་འདུག་འགྲེལ་བཤད་འདྲ་བོ་ཅིག་བཟོ་དུ་དགོས་པའི་བཟོ་འདྲ་བྱས་འདུག་ད་དེ་ལ་བརྟེན་ནས་ད་ལྟ་གི་ཤོ་ལོ་ཀ་དེ་ཕལ་ཆེར་སླེབས་ཡིན་ས་རེད་བསམ་གྱི་འདུག་བྱས་ཙང་འདི་གོ་དོན་འདྲ་བོ་དེ་གང་འགྲོ་སོང་ཨ། གཞན་གྱི་རྩོམ་ཟེར་ཡ་དེ་དེབ་གཅིག་པོ་མ་ཡིན་པར་པར་དང་བརྙན་དང་ཨ་ནི་འཆར་གཞི་དང་སྒྲིག་འཛུགས་བཟོ་བཀོད་ལ་སོགས་པ་ད་མང་པོ་ཅིག་ཡོད་རེད་བ། ག་རེ་ཡིན་ན། འོ་དེ་གི་དངོས་པོ་ཁོ་རང་རྡོག་རྡོག་ཁེལ་འདྲ་ཡོད་དེ་གཅིག་བྱས། དེ་མིན་ན་ཡང་དེ་གི་ཐབས་ལམ་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཡང་སོ་སོ་གི་ཡིན་མདོག་མདོག་བྱས་ནས་རྐུ་མ་བྱེད་ཡ། རྣམ་དཔྱོད་ཀྱི་བདག་དབང་ཟེར་གི་འདུག་བ། འོ་དེ་ཞེ་དྲག་གི་རྩ་ཆེན་པོ་བརྩི་གི་འདུག་ནུབ་ཕྱོགས་ལ། ད་དེ་ག་ལེ་ག་ལེ་ཁོ་འཛམ་གླིང་ལ་དེ་མར་ཡོང་གི་རེད་བ། འོ་དེ་ཚོ་དེ་ཡང་ཁོ་བེད་སྤྱོད་བཏང་བཀའ་འཁྲོལ་ཞུ་དགོས་མཁན་ཡིན་ན་བཀའ་འཁྲོལ་ཞུ། བཀའ་འཁྲོལ་ཞུ་མི་དགོས་མཁན་ཡིན་ན་མི་དགོས་པ་རང་རེད། སྤྱིར་བཏང་གི་ཆ་ནས་འདི་རེད་ཤག་དཔེར་ན་གཞན་གྱིས་རྩོམ་བཞག་པའི་གི་དངོས་པོ་ཅིག་སོ་སོས་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་ན། དེབ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་དེབ་དེ་གི་མིང་དེ་སྨོས་བཞག་པ་ཡིན་ན། ཨ་ནི་བཀའ་འཁྲོལ་ཟེར་ཡ་ལྷག་པ་ཞུ་ཕ་གྱི་དགོས་ཡོད་པའི་ཚོད་མ་རེད། དེབ་བདག་པོ་གིས་ཁྱོད་རང་ལ་ཁ་མཆུ་ཟེར་སྐད་ཡོད་མ་རེད། ཡིན་ན་ཡང་ད་ཉམས་ཞིབ་པ་དང་གཞན་དག་གིས་ཚད་ལོངས་འདུག་མི་འདུག་བལྟ་ཡོང་དུས་དེབ་དེ་མིང་གཅིག་པོ་གིས་མ་འགྲིག་པ། དེབ་དེ་ག་དུས་པར་སྐྲུན་བྱས་ཡོད་པ། ག་བ་པར་སྐྲུན་བྱས་ཡོད་པ། དཔེར་ན་པར་སྐྲུན་ལ་སྔོན་རྗེས་ཡོད་རེད་བ། པར་ཐེངས་དང་པོ་དང་གཉིས་པ། དེ་ག་རེ་ཡིན་པ་དེ་མ་ལབ་པ་ཡིན་ན། པར་ཐེངས་དང་པོ་དང་གཉིས་པ་གཉིས་དེ་ལས་ཤོག་གྲངས་ཀྱི་ཁྱད་པར་དང་། པར་ཐེངས་དང་པོ་ནང་མེད་པ་གཉིས་པ་ནང་ལོགས་ལ་ཡར་བཅུག་ཡོང་བ་དེ་འདྲ་ཡོང་གི་ཡོད་རེད་བ། ནོར་བཅོས་བྱས་བཞག་པ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་མིང་གཅིག་པོ་གིས་ལ་དག་གི་ཡོད་མ་རེད། པར་ཐེངས་དང་པོ་ཡིན་ན་དང་པོ་བྱེད། ཨ་ནི་པར་ཐེངས་དང་གཉིས་མེད་པ་ཡིན་ན་མེད་པ་རང་རེད་མ་གཏོགས། གཉིས་པ་གསུམ་པ་ཟེར་ལབ་གི་ན་དེ་དང་ག་ནས་པར་ཡོད་མེད་དེ་དེ་ཚོ་དགོས་ཀྱི་འདུག་བ། དེ་ནས་ཤོག་གྲངས་ཀྱི་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། ད་དེང་སང་གི་དུས་རབས་འདི་དྲ་རྒྱ་དང་མཉེན་ཆས་ཀྱི་དུས་རབས་ཡིན་ཙང་། ང་འདི་བྱས་ན་ཤོག་གྲངས་དང་དེ་ཚོ་ཞེ་པོ་གི་དགོས་ས་མ་རེད་བསམ་གི་འདུག་སྔོན་མ་ཡིན་ན་ཤོག་གྲངས་དེ་མེད་པ་ཡིན་ན། དེ་ལུང་དེ་དེབ་ཅིག་ནང་འདུག་ཟེར་ཡོང་དུས་དེབ་དེ་མགོ་ནས་རྒྱབ་ལ་བརྩིས་ནས་དགོས་ཡ་ཅིག་ཆགས་ཀྱི་རེད་བ། ཤོག་གྲངས་དེ་མེད་ན། ད་དེང་སང་དེབ་དེ་གི་མིང་དེ་སྨོས། ཨ་ནི་ལུང་དེ་དྲངས་ཀྱི་ཡོད། ལུང་དེའི་ནང་ལོགས་ནས་ཚིག་རྐང་གཅིག་ཚུར་འཁྱེར་ཡོང་ནས་དྲ་རྒྱ་ནང་རྒྱག་བཞག་པ་ཡིན་ན། ཁོ་ཤོག་གྲངས་ག་ཚད་ཡོད་མེད་དེ་ཁྲ་པ་རེ་ཕར་ལྟ་ཡ་འདུག་བ། ལྟ་ཐུབ་ཀྱི་ཡོད་རེད། སྔོན་མ་ནང་བཞིན་དེབ་མགོ་ནས་རྒྱབ་ཀློག་ནས་དགོས་ཡ་གི་དེ་འདྲའི་གལ་ཡོད་མ་རེད། དེ་ཚོ་དེ་ཡིན་དུས་ཡང་ཁ་ཤས་དུས་རབས་ལ་བསྟུན་ནས་འགྱུར་བ་འགྲོ་ཆོག་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་འདུག་དེ་ནས་པར་རིས་འདྲ་བོ་ཆ་མཚོན་པ་ཡིན་ན། པར་རིས་ཕལ་ཆེ་བ་དེ་ལ་བདག་དབང་ཡོད་རེད་བ། དྲ་ཐོག་ནས་པར་རིས་གང་བྱུང་མང་བྱུང་བཤུས་བེད་སྤྱོད་བཏང་བ་ཡིན་ན་ཁ་མཆུ་རྒྱག་གི་འདུག་བ། དེ་ཡིན་དུས་པར་རིས་བཙོང་བསྡད་མཁན་ཡོད་རེད། དྲ་ཐོག་ནས་ཉོ་དགོས་ན་ཁོ་རང་གོང་ཚད་བྲིས་ཀྱི་ཡོད་རེད། དེ་དྲ་ཐོག་ནས་པེ་ཤ་ཕར་སྤྲད་ན་ཨ་ནི་སོ་སོས་ཚུར་ཕབ་ལེན་བཟོ་ཡ་དེ་རེད། ད་དེ་མིན་ནས་པར་རིས་ཁ་ཤས་ཀྱིས་སོ་སོས་བེད་སྤྱོད་བཏང་དགོས་ཡོད་ན། པར་རིས་དེ་གང་ལ་ཡོད་པའི་དྲ་རྒྱ་དེ་གི་མིང་དེ་པར་རིས་དེ་གི་ངོས་ལ་ཡོད་པ་བྱས་ནས་འཐུས་འགྲོ་ཡ་ཅིག་འདུག་དེ་པར་རིས་ཕལ་ཆེ་བ་དེ་འགྲིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ད་དེ་གི་བདག་དབང་དེ་ཚུར་བཀའ་འཁྲོལ་ཞུས་ནས་ཆོག་མཆན་ཞུས་ནས་ཐོབ་པའི་བཟོ་འདྲ་བ་ཅིག་ད་དངོས་སུ་བདག་པོ་ཁོ་རང་མི་དེ་མི་བརྒྱུད་ནས་སྐད་ཞུས་ཡོད་མ་རེད་དེ། དེ་འདྲ་འདྲ་བོ་རེད་ཤག་ཨ་ནི་པར་དེ་ལས་པར་གྱི་བདག་པོ་གི་མི་དེ་གི་མིང་ཡོད་ན། ཨ་ནི་ཕ་རྒྱལ་ཁོ་བེད་སྤྱོད་བཏང་དེ་ན་འགྲིག་བསྡད་པའི་བཟོ་འདྲ། ཡང་དེ་ཚང་མ་རེད་མི་འདུག་ད་ཁ་ཤས་ཡང་མིང་ཡོད་ན་ཉོ་དགོས་དེ་མི་འདུག་ཡང་ཁ་ཤས་ལས་པར་དེ་ཚུར་ལེན་ཚར་དུས། དྲ་རྒྱ་ཁོ་རང་ཡག་པོ་བལྟས་ཡིན་ན་ཁྱོད་རང་པར་དེ་བེད་སྤྱོད་བཏང་དགོས་ན་ཡི་གེ་འདི་བཀོད་ཟེར་ཅིག་ཡོང་གི་འདུག་བ། མགོ་ལྟར་ལས། མྱུར་འཕྲིན་ཨི་མེལ་བཏང་བའི་སྐབས་སུ་རྟགས་ཅིག་ཡོད་རེད། སྒོར་སྒོར་འདྲ་བོ་ཅིག་དེ་གི་བཟོ་འདྲ་ཅིག་མགོ་ལྟར་བྲིས་ནས་དེ་གི་རྒྱབ་ལ་དྲ་རྒྱ་དེ་གི་མིང་ཡིན་ན། རྩོམ་པ་པོ་དང་པར་རྒྱག་མཁན་གྱི་མི་དེ་གི་མིང་ཡིན་ན། འོ་དེ་འདྲས་ཅིག་བྲིས་ན་ཨ་ནི་ཁྱོད་རང་བེད་སྤྱོད་བཏང་ཆོག་ཟེར་དེ་འདྲས་ཡོད་རེད། མདོར་ན་ཁྱོད་རང་པར་དང་བརྙན་ག་རེ་ལེན་དགོས་ཡོད་པ་ཡིན་ན་དྲ་རྒྱ་དེ་གི་ནང་ལོགས་ལ་ཨ་ནི་དེ་བེད་སྤྱོད་བཏང་ཆོག་གི་འདུག་མི་འདུག་བེད་སྤྱོད་བཏང་ན་བཏང་ལུགས་བཏང་སྟངས་ག་འདྲས་ཅིག་དགོས་ཀྱི་འདུག་ཁོ་རང་འགྲེལ་བཤད་ཡོད་རེད་བ། འོ་དེ་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་མིན་ན་ད་དེང་སང་བདག་དབང་ཟེར་དེ་དཔེ་རྙོག་དྲ་ཚ་བ་རེད། ལྷག་པར་དུ་ཚོང་དང་འབྲེལ་བ་ཡོད་མཁན་དེ་ཚོ་གི་ཞེ་པོ་ཚོར་སྣང་ཆེན་པོ་འདུག་བ། ང་རང་ཚོ་བསམ་ན་ཁོ་སྙིང་རྗེ་མོ་འདྲ་བ་ཅིག་སོ་སོ་འབྲེལ་བ་ཡོད་དུས་ལེན་བྱེད་ཆོག་ནི་གལ་མི་འདུག་བསམ་གི་ཡོད་རྒྱུ་རེད་དེ། ཕ་ཡུལ་དེ་གི་དེ་ལ་བརྟེན་ནས་དཔེ་ཆ་བཟོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་གི་དེ་ལ་གནོད་སྐྱེལ་གི་ཡོད་རེད། དེ་ཡིན་དུས་ཁོས་ཁ་མཆུ་དེ་བརྒྱབ་ཡོང་གི་འདུག་བ། དཔེར་ན་ང་ཚོས་ད་ལྟ་ཡུ་ཊུབ་ལ་སོགས་པ་འདི་ཚོའི་ནང་ལོགས་ལ་ད་དཔེ་ཆ་བཟོ་ནས་དཔེ་ཆ་གི་ཆེད་དུ་བརྙན་འདྲ་མི་འདྲ་ཡར་བླུག་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་འདྲ་བ་ཅིག་ཡིན་ན་འོག་ལ་ དགའ་རྟགས་སྤྲད་ཡ་དང་མཉམ་ཞུགས་བྱེད་ཡ་དེ་འདྲ་བྱས་པ་ཡིན་ན་ཁོ་ལ་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་མ་རེད། དེ་མ་ཡིན་པ་ཁོག་ཏུ་རྡོག་རྡོག་དེ་མར་བཀོག་ནས་སོ་སོ་གི་གཞན་དག་ཅིག་ནང་བླུགས་པ་ཡིན་ན། ཁ་ཤས་ཀྱིས་དེ་བསམ་གྱི་འདུག་ཁོག་ཁྱབ་བསྒྲགས་བྱེད་ནི་དགོས་པར་ངས་ཁྱབ་བསྒྲགས་བྱེད་ཀྱི་ཡོད་བསམ་ནས་དེ་བྱེད་ཀྱི་འདུག་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། ཁྱོད་རང་གིས་གཞན་པ་གཅིག་ནང་བླུགས་བཞག་པ་ཡིན་ན་ཕ་ཡུལ་དེ་ལ་ལྟ་མཁན་དེ་ཉུང་རུ་འགྲོ་གི་ཡོད་རེད་བ། ཁོ་ལ་ལྟ་མཁན་དེ་ཉུང་རུ་ཕྱིན་པ་ཡིན་ན་ཁོ་ལ་ཡོང་སྒོ་དེ་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཁོ་གི་ཡོང་སྒོ་དེ་ལ་ཁྱོད་རང་གིས་གནོད་སྐྱེལ་བ་རེད་བ། དེ་ཡིན་དུས་ཁོ་ཚོ་ཁ་མཆུ་དེ་བརྒྱབ་ཡོང་གི་ཡོད་རེད། འོ་དེ་གི་འགྲོ་སྟངས་འདྲ་བ་དེ་ང་ཚོ་ཧ་གོ་དགོས་ཡ་འདྲ་བ་གཅིག་རེད་ཤག་བསམ་སོང་། དེ་དེ་རིང་ཕལ་ཆེར་དེ་ཚིག་ཡིན་ས་རེད། དེ་མ་ཐུབ་འདི་ཡ་ཡུ་ཊུབ་ནང་བླུགས་དུས་དགའ་རབ་འགོར་བསྡད་ཀྱི་འདུག་བ། ཁ་ཤས་རིང་པོ་ཆགས་ན་དེ་ནས་ཡང་བླུགས་མ་ཐུབ་ནས་དཀའ་ངལ་ཆེ་འདུག་བླ་མ་དེ་ཚོ་ངས་དུས་ཚོད་བྱུང་ན་རིམ་པས་མར་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་གང་ལས་བཤད་པ་དེ་ཚོ་ནང་ལོགས་ལ་ཡང་ཁ་མ་གསལ་བ་དང་ནོར་བསྡད་པ་དེ་འདྲ་འདུག་ན་གཤམ་དུ་མཆན་རྒྱབ་རོགས་གྱིས།